ད་ཁ་བརྡ་ལ་མིང་བྲིས་ཡིན་པ། ཧེ་ལོ། ད་དེ་ང་ཚོ་ཐོན་གྱི་ཡོད། གྲ་སྒྲིག་ཚར་སོང་ཡ། ད་ཉི་མ་སྐྱིད་དྲགས་ཤར། གནམ་གཤིས་ཡག་པོ། ད་བྲོས་ཡ་ཡིན། དར་ལྕོག་ཁྱེར་ཡིན་པ། ཏིང་ཏིང་བྱེད་གོ། आ रहा है। ब्यूटी ब्यूटी सुंदर से गर्ल लोग आ रहा है, गर्ल लड़की लोग आ रहा है। देखो, अभी टाटी टाटी करके ये तो फेस छुपा के जाता है। ये देखो, ये जैसे जाना है, देखो, टैन टैन। अभी जा रहे हैं हम लोग। ཐང་ཚོ་འགྲོ་བསྡད་ཡོད། སྐྱིད་པོ་སྐྱིད་པོ་ད་ར། ཨ་ཅག་ནང་ནས་ཐོན་ཚར་ཡིན། ད་མོ་ཊ་སླེབས་ཚར་ཡིན་ལགས་ཡ། ད་ང་ཚོ་འགྲོ་ཡ་ཡིན་པ་ཆུ་མིག་གི་ཟེར་ལ། ལགས་སོ། ཨ་ནི་ཏིང་གི་ཏིང་གི་བྱེད་གོ། ཁ་སོབ་ད། མོ་ཊ་སླེབས་ཚར་སོང་། ང་ཚོ་འགྲོ་ཡ་ཡིན་པ། ལགས་སོ། ཏིང་གི་ཏིང་གི་བྱེད་གོ། དེ། ये भी लोग को करेगा। ཀྲུམ་ལ་ཤན་འགྲིག་ག་ཁྱེད་རང་ཡོང་ང་། ཚང་མས་ཀྲུམ་ལ་ག་ཚད་འགྲོ་བསྡད་ཡོད་རེད། ད་དེ་རིང་བཟང་མོ་ཨ་ཅེ་ཡུ་ཊུབ་ལ་ངས་སྐད་ཆ་མང་པོ་ཅིག་བཤད་ཤག་ལགས་སོ། ལགས་སོ། ད་འདི་ལ་ཐི་རི་བི་ཀ་སི་ཡོད་རེད་ལགས། དྲན་མེད། ཁྱེད་ཚོ་ཁྱོ་ག་དེ་ཚོ་ཐི་རི་བི་ཀ་སི་ཡོད་པས་མེད། ཡོད་ན་ཡང་འགྲོ། ཁྱོ་ག་སྤུན་ཀྱག་དེ་འདྲ་མེད་པས། ཁྱོ་ག་ཡི་སྤུན་ཀྱག་དང་ཁྱོ་ག་ཡི་རོགས་པ་དང་འདི་ཚོ་ང་ཚོའི་སི་པེ་ཤལ་ར་ཤན་སློང་ག་འགྲོ་ཡ། तो झूलना ना बे, वो करे, पहाड़ तरफ दे रहे थे, पहाड़ तो नहीं चाहिए। लेकिन यहाँ जो पहाड़ तरफ में आदमी नमना देखो ससे रोका की। མིག་ལ་ཡོ་ཨི་མེ་ཇིན་བྱིས་ལ་ཚང་མ་གང་གང་ཡོད་ཀྱི་ར་ད། ད་ད་སེ་མོ་དེ་འཛུམ་དེ་འདའ། སེ་མོ་དེ་འཛུམ་དེ་འདའ། ད་སེ་མོ་དེ་འཛུམ་དེ་འདའ། ཕྱི་རོ་ག་ཞིག་དེ་ཡང་སེ་མོ་དེ་བསྟན་གྱི་ཡོད་ས་སེ་མོ་དེ་འཛུམ་རྒྱ་ད། བཟང་མོ་དེ་ལྟ་གི་བཟང་པོ་ཡོད་ད་ཡང་མི་ཡི་ག་ཚོད་ཡོད་4Kཡིན་ཤོག་གོ། ཝ་4Kཡིན་ན་ཀྱི་མ་ལ། བཟང་མོ་ཡི་ཞྭ་མོ་དེ་འཛུམ་ཅིག་ཅིག་མི་ལ་ཆེ་ལེ་མ་རྒྱབ། ཁྱོད་རང་ལ་དེ། ཁྱོད་རང་ལ་ཁྱོད་རང་ལ། ཨ་ནི་འདི་ག་ས་ཅི་ཅི་མིང་། པི་ཏི་ཤོ་ལེག་པི་ཏི་ཤོ་ལེག 13,000 feet. 13,000 feet. ཝེ་དེ་ཁྱེད་ཚོ་ཁྱོ་ག་དེ་ཚོ་འགྲེང་མི་འདུག་གས། हाय। गाइस, हम नागुला लेक में आ गया। नागुला लेक में पहुंच गया तो पूरा बर्फ बर्फ हो गया, पूरा बर्फ हो गया। ये देखो ना, पूरा बर्फ बर्फ हो गया। དེ་ཡང་ན་གུ་ལ་ལེག་རེད་ལབ་སྟེ་ཚང་མ་འཁྱག་པ་ཡ་ཤི་ཡ། གྲང་མོ་འདུག་གི། འགྲམ་ལ་འགྲོ་བསམ་ས་ཕ་གི་ལ་ཡ། ཇ་ཀེཊ་གོན་ལེན་པ། ཨ་ཆུ། ད་ངས་སྟོན་གོ། ཡུན་ཉིན་ཅི་མོ། ན་གུ་ལ་ལེག་ན་གུ་ལ། ན་གུ་ལ་ལ་མེ་འོ་ཡ། དེ་ཚང་མ་འདི་ཤར་དེ་ཤི། དེ། ཨོ་ཀེ་དེ་དེ། དེ། ཡུན་ཉིན་ཅི་མོ། འགྲོ་ག་ཆུ་ལོ་རུ་ཚོ་ག། འདི་གང་ད་ང་ཚོ་བོད་ཁུལ་གྱི་ས་ཆ་རེད་ཟེར་ཡ། ཨ་ཡ་འདི་ཐུབ་པ་ཆུ་ཤུ། བོད་ལ་ལོ་བོད་བོད། གང་ཞིག་ད་དེ་ཚོ་བོད་ག་ཅི། བོད་ལ་འགྲོ། ཨོ་ཁེ། རི་དེ་ཚོ་ག་འདི་ངན་ཅི་མོ་འདུག་ར། ད་ང་ཚོ་དེ་འདྲས་འགྲོ་གི་འགྲོ་གི་བོད་ལ་འབྱོར་འགྲོ་གི་རེད། སྐྱིད་པ་ལ་བོད་ལ་འབྱོར་ར་ཡིན་ན་ད་འདྲ། ད་ང་ཚོ་ས་མཚམས་ལ་ད་འགྲོ་ཡ་རེད་ད་ཡིན་ནའི་ཁ་པར་འཁྱེར་ཆོག་མི་འདུག་ལ་སོ་དེང་སང་། ཁ་སང་པ་ར་ཞིག་ལ་རྙོག་དྲ་འདྲ་བོ་ཞིག་བྱུང་ད། ད་ལྟ་འདི་ང་ཚོ་ཆུ་མིག་རྒྱ་ཚ་འགྲོ་ས་གི་ལམ་ཁ་རེད། ཅིག་གཟིགས་གནང་ད་ད་རི་འདི་ཚོ་ག་འདྲས་འདུག་སྙིང་རྗེ་མོ། ཡུལ་ལྗོངས་འདི་ག་འདྲས་སྙིང་རྗེ་མོ་འདུག་ང་ལ་བཟང་མོ་གིས་ཞེ་ས་རྒྱབ་ལ་ཟེར་ཨ་ནི་ཞེ་ས་ཚིག་ཁ་ཤས་ཅིག་ཤེས་ཀྱི་ཡོད་ངས་ཡང་འདི་རྒྱག་རྐྱང་བྱེད་བ། ཚོར་བ། ཚོར་བ་ཅིག་བཤད་གནང་ད། ཨ་མ། ཁ་པར་ལྟ་གི་ལྟ་གི། མོ་ད་ཡ་ཕོན་རྐྱང་རྐྱང་ལྟ་གི་དཀོན་མཆོག་བིའུ་ད་གཅིག་གི་ཨེན་ཇོའི་བྱེད་མི་འདུག་མོ་ད། ཁྱོད་ཕོན་བཏང་ཡ་ན་རྒྱབ་དིལ་དེ་ཤི། སྐྱིད་པོ་བྱུང་སོང་། ཨ་ནི་ས་ཆ་གསར་པ་དེ་འདྲ་མང་པོ། ས་ཆ་གསར་པ་དེ་འདྲ་མང་པོ་མཐོང་ཡ་རག་སོང་། ཨ་ནི་སྐྱིད་པ་ག་རེ་མཐོང་རེད། ཨོཕ་རོ་ཌིང་། རི་སྙིང་རྗེ་ལ་གནམ་སྙིང་རྗེ་ལ། Everything is perfect here. ཏིས་ཡ། ལམ་ཁ་ཨེ་འདྲ་འདུག་ར། ཕོན་འདི་ཚང་མུབ་མང་ང་ཅིག་ཆགས་ཡོད། ཅི་ཅིག་ལ་དེ་ད་བཟང་མོ་ཡུ་ཊུབ་ལ། कुछ बोल दो। सब्सक्राइब करो बोल दो ना। सब्सक्राइब करो अभी। हाँ, लाइक भी करो। हाँ, शेयर भी करो, कमेंट भी करो। कमेंट भी करो। और आप लोग तवांग आते हैं तो फिर जोजो से जरूर, जरूर मिलूंगा। हाँ। सभी को घुमाएगा आज। हाँ, और काफ़ी हिस्ट्री काफ़ी अच्छा से एक्सप्लेन करता है, which is very good. कुछ कुछ आता है, कुछ कुछ नहीं आता। एंड जोजो का गेस्ट हाउस भी है, सब कुछ पैकेज में मिल जाएगा आपको। और आने वाले में और अच्छा एक बना रहा है guest house. Upcoming project में है अभी। बहुत बड़ा बन रहा है। हाँ। बड़ा टू रूम होगा। नाम पासांग। पासांग। ओके। बंकर्स तो दा। यहाँ तरफ में भी वार हुआ होगा ना जोजो? हाँ, यहाँ तरफ में हुआ होगा। ये बमला से पूरा हुआ होगा। वही तो बा, इतना देखो ना बंकर्स, पापा। अब सितंबर तरफ आएगा तो ये पूरा आपको red and pink colour में मिलेगा बाहर पूरा। बाहर ना? अभी उसके लिए तो 2026 को आना पड़ेगा ना? ठीक है, फिर མ་གཞི་ཚེ་རིང་བྱུང་ན་ཡང་སྒོ་ནས་མཇལ་ཆོག་རི་དེ་ཚོ་སྙིང་རྗེ་ལ། ཨོ་ཁྱེད་ཚོ་སང་ཀོའི་མིན་པས། ནང་གི་འགྲོ་ཨ། མ་ཤོ་མ་ཤོ། འདི་ག་རེ་ཚིང་འགྲོ་ག་ཁྱི་འགྲོ། ཁྱོད་ཚོ་མང་པོ་བཏང་ཡིན་ས་ནང་། ཡུ་ཊུབ་པར་སབ་སབ་བྱེད་ངེས་རེད་ཨ། ཁྱིམ་པ་ཨེ་བཏུམ་མ། འདི་གའི་ཚོ་འདུག་ཡ། ང་ད་གོ་ཡོད་ན་སྐྱེ། ད་ག་དུས་ཅིག་ས་ནི་དེ་ཨོ་སང་། तो सब जा रहे हैं, घर में जा रहे हैं लौट के। सब तंग हो गए, जा रहे हो भाई। मच्छी लोग देखो ना, देखो ना, देखो ना, मच्छी लोग कैसे जा रहे हैं, zoom zoom zoom. इतना मच्छी छोटा है, बाद को बड़ा हो जाएगा। मच्छी मानता है, किलो पर, किलो पर। ག་རེ་ཉ་རང་རེད་ག་རེ་ཐུང་ངུ་ཏོ་དེ་ཉ་དང་ཀི་ལུག་པ་ངོ་ཤེས་མི་འདུག་ཨོའི་བཟང་མོ་ཨོ་དེ་མ་ཅི་ལོ། དེ། ཉི་མ་གཅིག་ལ་ཉི་མ་གཅིག་ཁོ་རང་ཚོ་མ་རང་ཏེབ་ཏེབ་ཡོད་ས་ས། ཏེབ་ཏེབ་ཏེབ་ཏེབ། དེ་དེ་དང་། ཏེབ་ཏེབ་བེ་བེ་ཏེབ་ཏེབ། अभी मैं पानी के अंदर जा रही हूँ। ཝེ་ཝེ་འགྲོ་ཡོང་བཟང་མོ་ཨུ་ཚུགས་གསུམ། བཟང་མོ་ད་ལྟ་ཁྱ་ཡོང་ཨུ་ཚུགས་གསུམ། ཁྱ་ཡོང་ཨ་འདོང་ལོ་བྱེད་པ་དེ་མེ་ཡོང་། ये है मेरे दुनिया। ཨ་མ། ये है मेरे दुनिया। कल परसों का दुनिया। ཀྱག་དེ་ད། Follow me. Follow me. रुक ना पाए। ऐसे गाना जाना है और ऐसे गाना जाना है। ཆག་པ་རང་རྒྱབ་ཤི་དེ། ཨ་མ་སི་ལིབ་ཆག་པ་ཅི་ཅོ། ལ་ཡ་ལམ་ཀ་བཟོས་ཏེ་ཤ། ཀོན་སི་ཊྲག་ཤན་འགྲོ་ཏེ་ཤ། ཊུ་རི་སི་ཊི་དེ་ཚོ་ཚང་མ་ཆུ་མིག་ཡོད་ས་འགྲོ་ཡིན་ས་ཚང་མ། ད་ཁོ་ཚོ་ལྟོགས་ཤི་ད། ལྟོགས་ཟེར། ཁ་སང་གི་ལྷ་མེ། ང་ཚོ་ལྟོགས། བོད་ཀྱི་བུ་མོ་སྐྱག་པ་ཆུང་ཆུང་སྙིང་རྗེ་མོ། ད་དེ་རི་དེ་ཡ་བོད་པ་ཅིག་རེད། བོད་དམག་མི་གཉིས་རེད་ད། ཅོ་ཅོ་ལ། བོད་པ་རེད། འདི་མ་རེད། दो ठो व्यक्ति बैठते ना, बम्बा में। འདི་གང་འདི་རི་ཅིག་འདུག་ཨ། འདི་བོད་པ་ཅིག་རི་རེད་ལགས་སོ། ད་ང་ཚོ་མགྱོགས་པོ་རང་བོད་ལ་ལོག་འགྲོའི་སྨོན་ལམ་ཡོད། འདི་རང་འདུག་གོ། ཤི་ལོང་གི་Seven Sisters འདི་འོ་རང་འདུག་ར། ལའིན་ལའིན་ལའིན། और ऊपर एक भी पानी नहीं है रे, फिर पहाड़ के ऊपर। ལོག་འགྲོ་གི་ཡོད་གང་ལ་ཡ། གང་ང་ཚོ་ཡང་དམག་མི་གྲོས་ར་ཞིག་ཕོན་གཅིག་མ་འདུག་ཨ་ར་བྱུང་འདུག་ཡ། ད་རེད་ད། ཚོ་དེ་ལ་དར་ལྕོག་རྒྱག་ཡིན་པ། ད་ལྟ་དེ་ལ་ང་ཚོ་པར་འགྲོ་རྒྱག་ཡིན་ཡ་ཟེར། དོན་སྙིང་རྗེ་མོ་འདུག་ཁོང་དེར་དར་ལྕོག་རྒྱག་ཡིན། ང་ཚོ་མཆོད་མེ་ཕུལ་ཡིན་པ། ཁ་ཚུམ་མར་དར་ལྕོག་རྒྱག་ཡིན། དེ་ལ་ཡ། ཨོ་ད་འདི་དེ་ང་ཚོ་ཡིན་ཞིག་ང་ཚོ་བོད་ཀྱི་འདི་ས་ཆ་ཁེལ་འདུག་ད་ར་འདི། རྒྱ་མི་གི་དཔོན་པོ་གི་པར་འགྲོ་ཆར་ད་ཨ་ནི་མོ་ཊ་འགྲོ་འདུག་དེ་ཕ་གི་སེའུ་དེ་ཡ། ཨ་ནི་འདི་ནང་ད་ཨེན་ཊི་རི་ཤི་བ་དང་ང་ཚོ་སེམས་པ་ཚང་མ་ཡོད། སེམས་ཚང་མ་གཅིག་ཆགས་སྟེ། ཚོ་ཚར་སོང་། ཐོན་ཚར་ཡིན། གནས་ཚང་མ་བྱས་ཚར་ཡིན། མོག་མོག་དེ་ཀོ་ཧྥི་ཞིམ་དྲགས་འདུག་ཡ། མོག་མོག་ཁྱེར་སླེབས་འདུག་ནུ་ནུ་དང་ལེགས་བྱམས་ཀྱིས་མོག་མོག་སའིཛ། མོག་མོག་སའིཛ། ད་ཟ་ཡ་རེད་ད། དེ་ལ་ཡ་མཆོད་མེ་གི་རྩེ་གང་བྲུས་ར་ནི་བ་ལ་ཨ་ནི་ཀན་ཊིན་འགྲོ་ཅིག་འདུག་ད་ར། ཀོ་ཧྥི་ཞིམ་དྲགས་འདུག་མོག་མོག་ཞིམ་འདུག་ད། ཡིན་ནའང་མོག་མོག་སའིཛ་ཁ་ནང་ལུག་ལ་འཛུལ་དྲགས་རེད། གྲོད་ཁོག་དེ་དེ་ར་ཞིམ་པོ་ཡོད་འདུག་ཡ། ཞིམ་དྲི་ཤ་ད། ཅཊ་ནི་ཞིམ་དྲགས། ནེ་པ་ལི་ཡོད་ད་ཡོད་ཞིམ་པོ། འདི་ནི་བེད་སྤྱོད། ད་ང་ཚོ་འགྲོ་འདོད་ཡོད། ད་ང་ཚོ་བུམ་ལ་པཱ་སི་ལ་འགྲོ་ཡ་ཡིན། ཨོ། ད་ང་ཚོ་འགྲོ་གི་ཡོད་བུམ་ལ་ལ། ད་བུམ་ལ་སླེབས་སོང་། བི་ཌིའོ་རྒྱག་མི་འདུག་ད་ང་ཚོ་བུམ་ལ་འབྱོར་སོང་ད་ར་ནི། ང་ཚོ་ནང་ལ་ཕ་གི་བོ་ཌར་འགྲོ་བཅུག་སོང་ད་ར། ཡིན་ནའང་ཕོན་ཁྱེར་བཅུག་མི་འདུག་ཡ། ཨ་ནི་ང་དེ་ང་ད་ཡ་རེ་གང་ཞུ་ཚ་བོ་ད་ར། ཁོ་ནང་ངའི་འགྲོ་གཟུགས་པོ་བདེ་བོ་བྱས་ཆགས་མ་སོང་ཡ། ཡིན་ནའང་ཕ་གི་དང་བོ་ཌར་དང་དེར་སླེབས་ཚབ་ཞོར་དེ་ཕ་གི་དང་ད་འགྲོ་ར། ཨ་ནི་ཕ་གི་དང་འགྲོ་ནས་ཨ་ནི་ད་ནན་འདྲེ་ཡིན། ཨ་ནི་ད་གྲོགས་མོ་དེ་ཚོ་ཕ་གི་པར་འགྲོ་རྒྱག་ག་འགྲོ་སོང་། ཨ་ནི་ཁོ་ནང་ཡིན་དུ་འགྲོ་མེད་ཡ། ད་དེ་ནེག་སི་ང་ཚོ་ནང་ལོག་འགྲོ་ཡིན། ཨ་ནི་ཁ་ཅིག་ཏུ་ད་ཡི་ཁོ་འགྲོ་དུ་ཡ། སང་ཉིན་གཞན་པ་ཞིག་འགྲོ་ཡིན་པ། ད་དེ་རྒྱལ་དབང་སྐུ་ཕྲེང་དྲུག་པ་འདི་ལ་ཡ་ཞབས་ཀྱིས་ཆབ་ཡོད་རེད་ལ། ད་ག་འགྲོ་ཡིན་པ། ནག་པོ་དེ་ཡིན་ས་རེད་ཤག་འདི་ནག་པོ་འདི་རེད་ཤག་འདི་བཟོས་ཤག་ཡ། འདི་ལ། ཁོ་འདི་ལོག་ལ་འཛའ་རེད། ཏ་ཝང་གི་མར་ཀེཊ། ད་ང་ཚོ་ཟ་ཁང་ཅིག་ལ་འགྲོ་ཡིན་པ། ཨོ་དེ་ད། ད་ཊི་བེཊ་ཀི་ཅན་རེད། གང་དེ་མ་ཤི། གྲང་མོ་འདུག་ད་དེ་ཊི་བེཊ་ཀི་ཅན། ཊི་བེཊ་ཐ་ལི་འདི་རེད། ཅི་ཀེན་ཡིན་ན་ཅི་ཀེན། གླང་ཤ་ན་གླང་ཤ་ཚང་མ་ལོག་ལོག་འདུག་ཡ། ཚིམ་ཅོ་ཅོ་དེ་ཡོད། འདི་ནི་ཤིང་སང་ཅོ་རེད། འདི་ས་ཡང་མ་ང་ད་ཐུག་པ་དང་ང་ད་ནོ་མེ་ཡ། ཧའོ་ད་ང་ཚོ་འབྱོར་སོང་ནང་ལ། ཡོད་ཀྱི་བྱུང་སྟེ་རིན་ད་ཡ། ཨ་མ་སྐྱིད་དྲན་བྱུང་སྟེ། དེ་ན་ངའི་རོ་ཆེ་ས་ཡ་གོ། ད་ཡང་དྲག་ཤི། ལགས་སོ། ཨ་ནི་ངའི་བརྙན་ཐུང་ད་ག་རང་ཡིན། ཚང་མ་ལ་ཐུགས་རྗེ་གནང་། བཱའི་བཱའི།